Welcome back to Deep Platform. Please subscribe. ཡ་ད་དེ་རིང་ཡང་ཁྱོད་ཚོ་ཁོ་ར་ཚིག་རྒྱག་ཁང་ཐོག་རུ་རྩ་དེ་འོང་དྲི་བ་དྲིས་ལན་འགྲོ་གི་ལོ། ས་ས་ས། ཡ་དགེ་ཨ་ལ་གོ་ཁམས་བཟང་བཀྲ་ཤིས་བདེ་ལེགས། ཨ་ལ་གོ་ཚོ་བ་ཁ། ཇོ་བོ་གིན་གི་ཚེ་ཚར་མེད། ཚ་མ་ཡིན་ཁ་ཁྱི་མི་ཚ་ཚ་གོ་ཅི་ཚོ་ཅི་མེད་ཨ་བ་ལ་གོ་ཚོ་རིན་འཇིག་རྟེན་ཁ་འགྲོ་ནམ་ས་ད། ལགས་སོ་ལགས་སོ། དགོངས་པ་མ་ཚོམ། དེ་ནས་ངས་ཁྱེད་ལ་དྲི་བ་གང་འགའ་ཞིག་དྲིས་ཆོག་ས་ད་ལ། འགའ་ཞིག་དྲིས་ན་མི་ཤེས་འོང་དྲི་ནས་དྲང་མོ་བུད་ཡོང་ན་མི་ལོ་བ་གང་ཟག་སྐད་ཆ་བདེན་པ་བཤད་གི་རོ། ལགས་སོ་ལགས་སོ། དེ་ནས་ད་དུས་ཚོད་ཐུང་ཐུང་རེ་བེད་སྤྱོད་རྒྱག་རྒྱུ་ན་ཆོག་རྒྱུ་མ་ནི་ཨ། མི་ཆོག་རྒྱུ་ཟེར་ཡོད་ཆོག་དེ་ང་ཁྱེད་ཚེ་མི་ཆོག་ན་མི་ལོང་ཁྱེད་འགྲོ་འདུག་གི་མེད་གང་ལྟར། ལགས་སོ་ལགས་སོ། ལགས་སོ་ལགས་སོ། དེ་ལ་འདྲ་རོ། དེ་ན་ཚོ་གི་ར་ད་དེ་རིང་ཁྱེད་ཚོ་གི་ར་ཆོག་ཁྱེད་འཇིགས་བྱེད་དེ་ཚོ་ལོང་གོ། ཁྱེད་འཇིགས་བྱེད་དེ་གང་ལྟར་ནི་མ་ལྟར་ནི་ཁྱེད་ཚོ་གི་ར་ང་གི་དེ་རིང་དྲི་བ་འགའ་དྲིས་ནས་ཁྱེད་ཀྱི་དེ་ར་ལན་ཏག་ཏག་ཏག་ཚེ་ཕུ་ལི་རི་བིན་རུ་ཅི་ཨ་ཨ་རེད། བེའུ་རིགས་ཀྱི་ཚོ་བཀའ་གནང་ས་ཁྱོད་ངའི་བུ་ཚ་སི་རྒྱལ་བོ་རེད་ལེ། ལགས་སོ་ལགས་སོ། དེ་ནི་ངེད་ཀྱི་བོད་ཀྱི་རི་ཆེན་བཞི་ག་རེ་བཞི་རེད་ལགས། རི་ཆེན་བཞི་ཡིན། དེ་རི་ཆེན་བཞི་ཆི་ཤེས་རེད་ཁོ་རེ་ཁོ་ལྷ་ས་ལ་རི་ཆེན་པོ་མོ་ཧོ་ད་རི་ཆེན་བཞི་ཚེ་ལི་རེད་ཁོ་རི་ཆེན་པོ་ཆུ་འདོད་རེད་ཆོག་རོ་ཆེ་གེ་རོ་ལ་རི་ཆེན་པོ་དུ་ཅི་སི་ཡོ་ཡ་ཁོ་ཡ་ཙམ་ཡུལ་ཤོག་རེད། དེ་རེད་དེ་རེད། རི་ཆེན་པོ་ད་མང་པོ་འོ་འོ་ལེ་རེད་དེ། དེ་ནས་ནས་སྤྱི་བཏང་ལོ་རྒྱུས་ཁ་ལ་ཁོ་དེ་ལས་དེ་གི་ད་ཕ་གནས་རི་འགྲོ་ཟེར་ཟེར་རྫོགས་གི་མ་ནི་ད་ངེད་ཀྱི་བོད་ཀྱི་ལོ་རྒྱུས་ཁ་ལ་ཁོ་དེ་ལས་གི་མིང་གྲགས་ཅན་གྱི་ད་རྫོགས་གི་མ་ནི། ད་མེས་པོ་རྣམ་པ་ཐམས་ཅད་ཀྱི་རི་ཆེན་བཞི་འདི་རེད་ཟེར་ལྟ་ཡི་ལས་ཀྱི་རི་ཆེན་བཞི་དེ་ག་རེ་བཞི་རེད་ལགས། མི་ཤེས་མི་ཤེས། རིག་པ་ཚོ་མི་ཤེས་ཡ། ལྷ་ས་ལྕགས་པོ་རི། བསམ་ཡས་ཧས་པོ་རི། དེ་ནས་ཆུ་བོ་རི། གོམ་པ་རི། དེ་བཞི་རེད་ར་ལགས། ལགས་སོ། དེ་ནས་ད་ཁྱེད་ལ། དེ་ཁྱོད་ཤེས་ནི་གོ་སོང་ང་ཁྱོད་ལ་དྲག་ནི་ལ། མ་རེད་ཧོ་ལ། མ་རེད་ཧོ། ཁྱོད་ཤེས་ནི་གོ་སོང་ཁྱོད་ལ་དྲག་ནི། དེ་ཁྱེད་ཚོ་གི་མཉམ་དུ་སློབ་སྦྱོང་རེ་བཟོ་རྒྱུ་འདུག་ཆུང་མ་ནི། མཉམ་དུ་སློབ་སྦྱོང་ཟེར་དེ་ཁྱོད་ཤེས་ནི་གོ་སོང་ང་ཧོ་ཤེས་ཡ། ལགས་སོ། དེ་ནས་ཁྱེད་ཀྱིས་ང་ལ་དྲི་བ་འདྲ་གི་དྲིས་ཤིག་ང་ཁྱེད་དྲི་འདོད་ཀྱི་མེད། ང་མི་ཤེས་རེད་ཁྱོད་ནི་མི་ཤེས་ཡོང་བསམ་ན། ལགས་སོ། ལགས་སོ། དེ་ནས། དེ་རི་ཆེན་བཞི་ཁྱོད་ཤེས་ཡོང་ཟེར་ང་ཁྱེད་ཚོ་ཚོ་ལྟ་ཡོང་གི་འདུག་དེ་ཁྱེད་ཚོ་ཚོ་ལྟ་ལོང་མ་མི་ཚོ་ཞིག་དེ་ལ། ལགས་སོ་ལགས་སོ། ངས་ཙེ་ཁྱེད་ཚོ་གི་རོ་ཧོ་ད་ཁྱེད་ཀྱི་དེ། ལྟ་དྲན་གི། ཁྱེད་ཚོ་ལྟ་ལོང་མ་ཡོང་དེ་ཚོ་ཐད་ཀ་ཐད་ཤེས་གི་རེད། ཁྱོད་མི་ཤེས་ཐོག་ཏུ་ཚུར་དྲི་གི་རེད་ཁོ། ང་གི་མི་ཁྲིད་མི་ཤེས་ཡོ། ཨོ་ཁྱོད་མི་ཤེས་ཐོག་ང་གི་ཤེས་གི་ད་ལྟ། ལགས་སོ་ལགས་སོ། ང་གི་ཁྱོད་ལ་ཕར་བཙོང་དེ་སློབ་སྦྱོང་རེད། ཁྱོད་ཤེས་ཐོག་ང་ལ་དྲིས་དེ་ཁྱོད་ལ་སློབ་སྦྱོང་ཟེར་ཁྱོད་ཐད་གི་མི་ད་དེ་ཁོ། ལགས་སོ་ལགས་སོ། ཁྱེད་ལ་སློབ་སྦྱོང་ཐ་མ་རེད་འདུག་ཧ་དེ། དེ་ང་ཤེས་བ། དེ་ཁྱེད་མི་ཤེས་ཟེར་ང་ལ། དེ་ངས་ཁྱོད་ལ་ཕར་ཁྱེད་ཚོ་བཏང་ནས་ཁྱོད་ཁོ་ཚོ་ཁྱེད་ཚོ་བཏང་ཟེར་ད་དྲིས་ནས། ལགས་སོ་ལགས་སོ། ད་ཧ་གོ་ནི་ཡ་ལ། དེ་ནས་ད་ང་གི་མི་ཤེས་ད་ཆོག་འོ་དེ་ཟེར་ན། མི་ཤེས་ད་ཁྱེད་ཅག་འོ་མ་དེ་སངས་རྒྱས་ཚ་དེ་ཚོད་ཐུབ་པ། ཨ་ལ། མི་ཤེས་ད་ཁྱེད་ཅག་འོ་ལེ་མི་ད་ཁྱོད་ས་ལ་འོ་འདྲེ་གཏོང་དུ་དགོས་ད་དེ། སངས་རྒྱས་མ་རེད་བ་ལ། ད་བ་ཅར་ས་དང་པོ་བ་ཐ་མ་རེད། མི་ཤེས་ད་ཚོད་རྫོང་དུ་ཁྱོད་མི་ཤེས་ད་གོང་ན་མེད་ད་ཁོ། ད་སངས་རྒྱས་ཀྱི་གོ་འཕང་ཐོབ་ཁྱོད་ལ་ཐོབ་དགོས་ལ། སངས་རྒྱས་གོ་འཕང་ཐོབ། སོ། ཡ་ཁམས་བཟང་ཨ་ཞེ། ངེད་ཀྱི་བོད་ཀྱི་ནང་ཁུལ་གྱི་ད་དྲ་གྲགས་ཆེ་ཤོས་ཁམས་པའི་བུ་མོ་བཀྲ་ཤིས་ཆོས་སྒྲོན། བཀྲ་ཤིས་བདེ་ལེགས་ཨ་ཁུ། བཀྲ་ཤིས་བདེ་ལེགས། ལགས་སོ། ངས་ཁྱེད་ལ་དྲི་བ་འགའ་དྲིས་ན་ཆོག་ས་ད་ལ། ལགས་སོ་ལགས་སོ། ད་ང་རང་གི་ཤེས་པ་དེ་ལན་བརྗེད་དུ་ཅི་ཡིན་ད་ཡིན། ལགས་སོ་ལགས་སོ་ལགས་སོ། དེ་ནས་ངེད་ཀྱི་མཁར་གྱི་ཐོག་མ་ག་རེ་རེད་གོ་ལ། མཁར་གྱི་ཐོག་མ་ཡུམ་བུ་ལྷ་ཁང་། དགོན་གྱི་ཐོག་མ། བསམ་ཡས་གཙུག་ལག་ཁང་། ལགས་སོ་ལགས་སོ། དཔེ་ཡག་པོ་འདུག་ངས་ནི་དྲ་གྲགས་ཡིན་ན་ཡིན་ནའི་འགྲོ་ཨ་རེད། དེ་ནས་ང་གི་ཁྱེད་ཚོ་གི་དོ་ཧོ། ཇོ་ཤཱཀ་རྣམ་གསུམ་ག་རེ་གསུངས་རོགས་ལ། ཇོ་ཤཱཀ་རྣམ་གསུམ་ཡིན་ན་ང་ཚོ་ཇོ་ག་འདྲ་རེད་གོ་དེ་ཨ། ང་ཚོ་གི་ཇོ་ཤཱཀྱ་མུ་ནེ། ཇོ་མི་བསྐྱོད་རྡོ་རྗེ། ཇོ་ལོངས་སྐུ་ཤེས་རབ། ལགས་སོ་ལགས་སོ། དཔེ་ཡག་པོ་གསུངས་ཏེ། དེ་ནས་ད་ང་གི་མིང་ཚིག་སྐོར་ནས་སྐད་ཆ་འགའ་དྲངས་ཨ་རེད་ལ། ལགས་སོ་ལགས་སོ་ལགས་སོ། ཐན་ཕྲུག་ཟེར་ན་ག་རེ་རེད། ཐན་ཕྲུག་ཨོ། ཐན་ཕྲུག་ཐན་ཕྲུག་ཐན་ཕྲུག་ཟེར་ན་གཟི། ལགས་སོ་ལགས་སོ། རྒྱ་སྐད་ཁྱེད་རང་ཤེས་འདུག་རྒྱ་སྐད་ཡིན་ས་རེད་ལ། ད་ང་གི་ཕར་རྒྱ་སྐད་རྒྱག་ནས་ཁྱེད་ཀྱི་ཚུར་བོད་སྐད་ཕར་གོ་ལ་རོ་གོ། ལགས་སོ་ལགས་སོ། དེ་ངེད་ཀྱི་མིང་ཚིག་སྐོར་ལ་འདི་འདྲ་ཅིག་ཤོད་རྒྱག་གི་ད་ལེ། ཨོ་ཡོ། དེ་ནས་དོན་ཡིན་ལ། ད་ཡང་། ལགས་སོ་ལགས་སོ། ཁ་པར་ནང་ལོགས་ནས་ཡོང་རྒྱུ་གི་ལང་ཡང་ཟེར་མཛད་ཡོད་རེད་བ་ལ། དེ་ལ། ལང་ཡང་ལ། ད་ལང་ཡང་ལ་ཧ་གོ་མ་དེ་ཆི་ཟེར་དེ། སོར་ངོ། སོར་ངོ། ཨོ་དེ་འདྲ་ཅི། སོར་ངོ། སོར་ངོ། ས་ན་རོ་སོ། ས་ན་རོ་སོ། ཨོ་ས་ང་ད་ང་ན་ངོ་རེད་བ་ལ། ཨོ་ལ། ལགས་ཟེར། དེ་ནས་ད་དུང་ཡང་བསྐྱར་དུ་མིང་ཚིག་སྐོར་ནས་སྐད་ཆ་འགའ་དྲིས་ན་ཆོག་ས་ད། དེ་ནས་ང་གི་ན་ང་རང་ཉིད་ཀྱིས་བཟོས་པའི་ཐོན་རྫས་བདེ་ཐང་གི་སྐམ་ཤ་ཅིག་ཡོད་དེ་ཟ་ག་བརྒྱ་ཆ་100་ལེན་ཤག་ཤག་ཡིན་འདུག་གོ། ལགས་སོ་ལགས་སོ། ཨོ་ཡ། དེ་ནས་མིང་ཚིག་སྐོར་ནས་ད་ག་འདྲ་ཅིག་སྤྲོད་གི་ད་ཟེར་ན་དཔེ་ཆ་དང་གོ་བཞག་ན། 快书 ལ། 快书 ལ་འབྱུང་འཕྲིན། ཨོ་དཔེ་ཡག་པོ་འདུག་ངས་འདི་ནམ་རྒྱུན་ཁྱེད་ཀྱིས་ཁྱོད་ཚོ་གི་ར་ངེད་ཀྱི་མིང་ཚིག་སྐོར་ལ་ཤུགས་ཆེན་པོ་ཅིག་ཡོད་བྲིས་གོ་ས་རོ་ལ། ད་ཏེས་ཏེས། ལགས་སོ་ལགས་སོ། བཀའ་དྲིན་ཆེ། དེ་ནས་ད་དྲི་བ་གང་ཅིའི་ཐད་ནས་དཔེ་ཡག་པོ་ཅིག་དངོས་གནས་དྲང་གནས་ཀྱི་ལན་བཏབ་སོང་། བཀའ་དྲིན་ཆེ། ཐུགས་རྗེ་ཆེ་ལགས། ལགས་སོ་ལགས་སོ། བཀའ་དྲིན་ཆེ། དེ་ནས་ཞོར་དུ་ཁྱེད་ཀྱི་ང་གི་ཁྱེད་ཀྱི་ཚོ་གི་རུ་མདའ་དབྱངས་དེ་ཚོར་ང་གི་དོ་ཁུར་སྤྲང་མོ་ཅིག་ཡོད་ལན། དེ་ནས་ཁྱེད་ཀྱི་དཔེ་ཆ་ཐག་གོ་ཡ་ད་གཙོ་ཕི་ཟེར་ལ། གཙོ་ཕི་ལ་བརྙན་ཐུང་། བརྙན་ཐུང་ཟེར་ན་ཆོག་ད། བརྩམས་ཆོས་ཟེར་ན་ཆོག་ད་ལེ་ལགས། ཨོ་ལགས་སོ། ལགས་སོ། ཁྱེད་ཀྱི་བརྩམས་ཆོས་དེ་ཚོ་ང་གི་ཡག་པོ་ཅིག་ལྟ་ལེན་ལགས། དེ་ནས་ཁྱེད་ཀྱི་ནམ་རྒྱུན་ངེད་ཀྱི་བོད་ནང་ཁུལ་ན་ད་ཆེས་མིང་དུ་གྲགས་པའི་གི་གླུ་བ་བདེ་སྐྱིད་ཚེ་རིང་གི་གཞས་ཡག་པོ་ཅིག་འདོན་འོང་ས་རེད། དེ་ཅིག་གཏོང་ན་ཨེ་ཆོག་ད་དེ་ན་སྟབས་བདེ་མོ་འདྲ་མི་འདུག་ཨ། དེ་ནས། ད་ཁོ་གི་གཞས་དེ་མ་རྩ་འདི་སྤྲང་མོ་བཀག་དགོས་མ་ལེ། ཕ་ཕྲུག་གཞས་རེད་ར་ཨ་རེད། ངས་ངོས་ནས་རྩ་ཡི་རྫོང་ཁྱེད་ཀྱི་རྩ་ཡི་རྫུ་ཞུ་བ། ལགས་སོ་ལགས་སོ། ཡ་ཡ། ཁྱིམ་ཚང་ཞིག་གི་ཐབ་ཚང་ནས་བཟུང་། མ་ཉོ་དུ་མ་མི་ཚན་པ་ལ། ཨོ་དཔེ་ཡག་པོ་འདུག་གངས་དཀར་པོ་ཡག་རྩེ་ནས་ཚོང་སྣང་ངའི་དར་སྒྲོན་འདི། ཀ་ཧི་ཧི་སོ། ཨོ་ལགས་སོ། དཔེ་ཡག་པོ་སོང་འདུག་ཡ། བཀའ་དྲིན་ཆེ། ཐུགས་རྗེ་ཆེ་ཡ། ཨ་ར་འགྲོ་ན་ངེད་ཀྱི་ད་རང་ཉིད་ཀྱི་ད་ང་རང་ཉིད་ཀྱི་བཟོས་པའི་ཐོན་རྫས་ཅན། དེ་ནས་ཐོན་རྫས་འདི་ལ་རྫོགས་གི་རེད། ཁྱེད་རང་གི་ཐུགས་ཁུར་དང་རྒྱབ་སྐྱོར་གང་མང་ཅིག་གནང་རོགས་གྱིས་ཟེར་ནས་རེ་བ་དེ་འདྲ་ཅིག་ཡོད། ལགས་སོ་ལགས་སོ། ཚེ་རིང་བཀའ་དྲིན་ཆེ། ཐུགས་རྗེ་ཆེ། ད་མཇུག་མཐར་ཁྱེད་རྣམ་པ་གི་ད་ང་ཚོ་བོད་ཀྱི་ན་གཞོན་ཚོ་ལ་བོད་ཀྱི་སྐད་ཡིག་ཟེར་གྱི་དེ་ངོ་མ་དཔེ་མ་སྲིད་པ་གི་གལ་ཆེན་པོ་དེ་འདྲ་ཞིག་རེད་འདུག་ལ། ད་ད་རེས་སོང་ང་ཚོ་མང་ཆེ་བ་ད་བོད་སྐད་ཤེས་མཁན་ཉུང་ཉུང་རེད་འདུག་བརྒྱ་ཆ་80་ཙམ་ཅིག་ད་མང་ཆེ་བ་ད་བོད་སྐད་ཕར་བརྗེད་བྱས་རྒྱ་སྐད་ཆུང་ཆུང་ཤེས་གི་འདུག་དེ་ཡིན་དུས་དེ་ན་ད་ཁྱེད་ཀྱིས་ང་ཚོ་བོད་ཀྱི་ད་སྐད་རིགས་དེ་ཐོག་ལ་ཡ་ངོ་མ་ཤུགས་རྒྱག་པ་ལ་བཀའ་དྲིན་ཆེ་ཞུ་རྒྱུ་ཡིན། དེ་ནས་ད་མུ་མཐུད་ནས་རྒྱུན་སྐྱོང་གནང་རོགས་གནང་། བཀའ་དྲིན་ཆེ། ལགས་སོ། བཀའ་དྲིན་ཆེ། ངས་ཁྱེད་ལ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཞུ་ཡོད། འདི་འདྲ་ཅིག་གོ་སྐབས་ཡག་པོ་ཅིག་སྤྲད་ཀྱི་དེ་ཡ། བཀའ་དྲིན་ཆེ། ལགས་སོ། བཀའ་དྲིན་ཆེ། ད་དེ་རིང་ཡང་བསྐྱར་དུ་ངེད་ཀྱི་ཁྱོད་ཚོ་གོ་རོ་ལྕམ་འདྲ་ཟེར་གི་ཅན་བགྲོ་གླེང་ཡ་ཡ་ཕེབས་ཤོག་ཡ། རྒན་ན་ནི་ཁམས་བཟང་། བཀྲ་ཤིས་བདེ་ལེགས། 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 རྒན་ཁམས་བཟང་། བཀྲ་ཤིས་བདེ་ལེགས། ལགས་སོ། ད་དེ་རིང་ཁྱོད་ཚོ་གོ་ངེད་ཀྱི་ད་བོད་མདོ་དབུས་ཁམས་གསུམ་ནས་དྲ་གྲགས་ཁྱོད་ཚོ་གོ་རྒན་འབྲོང་པ་ནོར་བུ་དང་རྒན་སངས་རྒྱས་འཕྲིན་ལས་གཉིས། ཁྱོད་ཚོ་གོ་རུ་འཁྲིད་དེ་ཨ། ད་དེ་རིང་ངེད་ཀྱི་ཁོ་ན་གཉིས་ལ་དྲི་བ་དྲིས་ལན་རེ་བཟོ། དང་པོ། བདེ་མོ་མ་འདྲ་གི་དྲི་བ་བྱ། དེ་ནས་ངེད་ཀྱི་འབྱུང་བ་བཞི་ག་རེ་བཞི་རེད་ལགས། ས་ཆུ་མེ་རླུང་། ལགས་སོ། བཀའ་དྲིན་ཆེ། དཔེ་ཡག་པོ་འདུག་དངོས་གནས། རྩ་ལག་ལ་ནི་གི་རྫོགས་རོགས་གྱིས་དེའི། ལགས་སོ། སྐབས་སུ་ད། ལགས་སོ་ལགས་སོ། བཀའ་དྲིན་ཆེ། ངས་ནི་དོན་ནི་ངོ་ཤེས་རེད་མ་ནི། ལགས་སོ། ངོ་ཤེས་རེད་དེ་ནི། བདེ་ལག་ལ་ནི་གི་རྫོགས་རོགས་གྱིས་ཡག་གི་ཚེ་རིང་། ལགས་སོ་ལགས་སོ། ཡ་ཡ་ལ། མ་རྩ་ནི་ང་རིག་གནས་བ་དུ་ཆེ་མ་རེད་བ་ལགས། ཡིན་ནའི་ལས་རྫོགས་གི་རེད་ད། ཨ་འདྲ་ཨ་འདྲ་འགྲོ་འདི་རེད། སློབ་སྦྱོང་འགྲོ་གང་ལ་གང་ཚ་ཐབས་ཀྱི་ད་ལགས། ལགས་སོ་དེ་རེད། ཁྱེད་མ་ཤེས་ཤེས་རྫོགས་གི་རེད། སློབ་གྲྭ་མང་པོ་འགྲོ་མྱོང་གི་རེད་ལགས། འགྲོ་མ་མྱོང་གི། ང་ཚོ་ཟོག་རྫི་དེ་འདྲ་རེད། ལགས་སོ་ལགས་སོ། ལགས་སོ། དེ་ནས་ད་སྟབས་བདེ་མོ་བདེ་མོ་དྲན་རེད། དེ་ལ་ངེད་ཀྱི་དོང་ཡིན་ལ་བོད་སྐད་ག་འདྲ་ལབ་དགོས་རེད་ལགས། བརྡ་དབྱངས་རྫོགས་ལེ་རེད། ཏག་ཏག་རེད། དཔེ་ཡག་པོ་སོང་དེ། དེ་ནས་དཔའ་ཐང་ལ། དཔའ་ཐང་ལ་སྐད་འབོད་ཡིན་མ་ནི། ཏག་ཏག་རེད། ལགས་སོ། དཔེ་ཡག་པོ་འདུག་དེ་ནས་ནང་མ་ལ། གླུ་གར་ཁང་། ཨོ་ལགས་སོ། 舞台ལ། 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 ཆུ་ནང་འདྲེན་འོང་། ད་དེ་ཅི་ཟེར་གོ། ཆ་རོ། ཨོ་ཡ་གི་དགའ་སྟོན་རེད་འདི་དེ། ཨོ་ལགས་སོ། དགའ་སྟོན་དཔེ་ཡག་པོ་སོང་དེ། བཀའ་དྲིན་ཆེ། དེ་ནས་གངས་ཅན་ས་ལ་ད་མེ་ཏོག་སྤང་ལ་བཞད། འདི་ན་ན་ཁ་པའི་བོད་སྐད་བརྙན་འཕྲིན་རེད། ད་དེ་ནས་མཚམས་འདི་ནས་ཕེབས་བཞིན་པ་འདི་ན་ངེད་ཀྱི་བོད་མདོ་དབུས་ཁམས་གསུམ་ལ་ཆེས་མིང་དུ་གྲགས་པའི་རྒན་སངས་རྒྱས་འཕྲིན་ལས་རེད། ད་དེ་ཁོ་རང་གི་དེ་རིང་བདག་ན་སང་ཉིན་དགའ་ཡོང་དེ་ཡིད་ཆེས་བཏང་རོགས་ཞུ་ཨ་རེད། ལགས་སོ་རྒན། དེ་རིང་དགའ་ན་སང་ཉིན་སྡུག་ཡོང་། དེ་རིང་སྐྱིད་ན་སང་ཉིན་སྡུག་ཡོང་ཟེར་ཙམ་ཟེར་ཁ་ལ། ལགས་སོ་ལགས་སོ། དཔེ་ཡག་པོ་སོང་། ནི་ལ་སྐོར་ང་ཡིད་གོ་ནུ་དེ། ཨོ་ད་བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས། ལགས་སོ། དེ་ནས་ཞོར་དུ་ཁྱེད་ལ་བསམ་ཚུལ་འདྲ་ཅིག་གསུང་རྒྱུ་ཡོད་ལགས། བསམ་ཚུལ་ད་མུ་མཐུད་ནས་ཤོག་རྒྱབ་འདུག་ནི་ད་མི་མང་པོ་ལ་སྐད་ཆ་དྲི་རྒྱུ་རེད། ད་དེ་ཚོ་ཁྱི་དྲག་གོང་དྲག་བཟོ་རོགས་གྱིས་མ་ནི། ལགས་སོ་ལགས་སོ། སོ་སོ་དྲི་ནུ་རྒྱ་ནི་ཤི་མ་ཤི་གི་ཕན་ཐོགས་རེ་རེད་འདུག་ཟེར་ལ་བརྒྱ་ཆ་100། ད་ད་ལ། ང་ནས་ན་ཁོ་སྐྲག་མོ་རིབ་དྲག་བྱས་ཚ་ཟེར་ཟེར་ནི། ད་བཟུང་གོ་ས་ད་སེམས་ནང་རིབ་ས་ད། ད་བཟུང་ལགས་སོ། ད་དྲི་ཡོང་ནི། ལགས་སོ་ལགས་སོ། ལགས་སོ། སྐུ་ཚེ་རིང་། བཀའ་དྲིན་ཆེ། ལགས་སོ། འོ་ན། ཡ་རྒན་མགུར་ཚེ་རིང་ཁམས་བཟང་། བཀྲ་ཤིས་བདེ་ལེགས་ལགས། ཁམས་བཟང་ལགས། དེ་ནས་དྲི་བ་འགའ་དྲིས་ནི་ཆོག་ས་ད་ལགས། ཅི་དྲིས་ད་མ་ཆོག་ཆོག་ལགས་སོ་ལགས་སོ། སྐུ་ཚེ་རིང་རྒྱུ། དེ་ནས་དེ་ངས་ཁྱེད་ལ་མིང་ཚིག་སྐོར་ནས་སྐད་ཆ་འགའ་དྲིས་མ་ནི་ལགས། བདེན་པ་ཟེར། ལགས་སོ་ལགས། ཅི་དྲིས་ད་ཆ་ཤེས་ཟིག་ཆ་རེད་ས་འོ་ཇར་མི་ཤེས་མ་མང་པོ་འོ་ཇར་གོང་འགྲོ་གྲོགས་རེད་ལ། ལགས་སོ་ལགས་སོ། སྐུ་ཚེ་རིང་རྒྱུ། དེ་ནས་ཧྲོ་ཅི་ལ་བོད་སྐད་ག་འདྲ་ལབ་དགོས་རེད། ཧྲོ་ཅི། ཧྲོ་ཅི་ཟེར་ན། ཧྲོ་ཅི། རྒྱ་སྐད་ལ་ཧྲོ་ཅི་ཟེར་ན་བོད་སྐད་ག་འདྲ་ལབ། ཁ་པར་རྫོགས་ལེ། ལགས་སོ། ཁ་པར། ཁ་པར་ནང་ལ་ཡོང་རྒྱུ་གི་ ལམ་ཡང་ཟེར་ནི་ཙ་ཡོད་རེད་བ་ལ། དེ་ལ་བོད་སྐད་གང་འདྲ་ལབ་དགོས་རེད། སོ་སྔོན་རྫོ་ལེན་གྱི་རེད་པ། ཨོ་ལགས་སོ། དཔེ་ཡག་པོ་སོང་དེ། དེ་ནི་ངེད་ཀྱི་ནམ་རྒྱུན་དུ་བརྩེ་འདུག་སོ་སྔོན་རྫོ་ལེན་གྱི་རེད་པ། ཨོ་ལགས་སོ། དཔེ་ཡག་པོ་སོང་དེ། དེ་ནི་ངེད་ཀྱི་ནམ་རྒྱུན་དུ་བརྩེ་འདུག་རྒྱུ་ཕྱིན་འགྲོ་ན་ད་དྲག་དྲག་ཅིག་རེད་ར། དེ་ནི་དོང་ཡིན་ལ། མདའ་ཡོང་འགྲོ་ཕ་ཅི་རྫོ་སོ་ས་འགོ་གོ། ལགས་སོ་ལགས་སོ། གི་ཚེ་རིང་གི་བཀའ་དྲིན་ཆེ། དོང་ཡིན་གི་ཧྥན་སེ་ལ། ཞི་མི་འདྲ་ཕ་ཅི་སེ་སོ་ས་རེད། ཨོ་ལགས་སོ། གི་ཚེ་རིང་བཀའ་དྲིན་ཆེ། དེ་ནི་ངས་ད་ཡང་བསྐྱར་དུ་ཁྱེད་ལ་ཤེས་ཚད་སྐོར་ནས་སྐད་ཆ་འགའ་དྲང་མ་ནི་ལ། མགོ་ལ། མགོ་ལ་ཤེས་ཚད་ག་ནས་རྫོ་རེད། མགོ་ལོང་། མགོ་མགོ་རྫོ་ཡོང་ནི། ཤེས་ཚད། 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 གུས་ཞབས་ཀྱི། གུས་ཞབས་ཀྱི་ཚད། ཨོ་ལགས་སོ། ཨོ་རེད་བ་ལ། བརྒྱ་ཆ་100ཡིན་པ་ལ། ཕ་ཅི་ཡིན་གྱི་རེད་གོ། ད་ཨོ་འདྲ་མི་སྲིད་དེ་ཁྱེད་ཚོ་སྐྱོ་ཤོག་ད། ལགས་སོ་ལགས་སོ། དེ་ནས་ལ་རྣ་ཅོག་ལ། རྣ་ཅོག་ལ། འོ་ན། ལགས་སོ་ལགས་སོ་ལགས་སོ་ལགས་སོ། ཆོག་ད་ཆོག་ད། འོ་ན་ཟེར་ན་ཆོག་ད། རྣ་ཅོག་ལ་སྙིང་ཟེར་བ་ལ་སྙིང་། ཨོ་སྙིང་རྫོ་གི། ལགས་སོ། མིག་ལ། མིག་ལ། མིག་ལ་སེམས། སྤྱན། སེམས། ང་ཚོ་ཁ་སྐད་ཀྱི་སེམས་འདྲ་ཟེར་ར། ཁ་ཤས་ཀྱི་སྤྱན་ཟེར་ན་ཕ་ཅི་ངོ་བོ་གཅིག་པ་ར། རེད་རེད་ལ། སྣ་ལ། སྣ་ལ། སྣ་ལ་ཤོང་། ཨོ་ལགས་སོ། གི་ཚེ་རིང་གི་བཀའ་དྲིན་ཆེ། ཁ་ལ། ཞེས། ཨོ་ལགས་སོ། གི་ཚེ་རིང་། དེ་ནས་ད། ཡང་ན་ཁྱོད་ཚོ་གི་ར་ཚངས་དབྱངས་རྒྱ་མཚོ་འགི་ལ་རེད་ཅེས་གསུངས་ཤོར། དེ་སྐྱིད་པ་མ་རེད། ད་དབྱངས་མི་དགོས་ལ། སྤྱིར་བཏང་ཚངས་དབྱངས་རྒྱ་མཚོ་འགི་ལ་རེད་གྱེར་འདོན་རེད། གྱེར་འདོན་བཟོ་ནོ། ཨོ་ལ། ཁྱེད་རྫི་ལི་ར་ག་སུ་གོ་སུ་གོ་རྫི་ར། ད་སྤྲང་པོ་མི་ཤེས་འོ། ཤར་ཕྱོགས་རི་བོའི་རྩེ་ནས། འོ་རེད་འོ་རེད་འོ་རེད། ཤར་ཕྱོགས་རི་བོའི་རྩེ་ནས་དཀར་གསལ་ཟླ་བ་ཤར་སོང་། མ་གཅིག་ཨ་མའི་ཞལ་རས་ཡིད་ལ་ཝ་ལེ་འཁོར་སོང་། ལྷ་སའི་ཁྲོམ་སའི་ཁ་ནས་ཚོང་དཔོན་ནོར་བཟང་དྲན་དུས་ཁམས་པའི་ཕོ་གསར་ཞལ་རས་ཡིད་ལ་ཝ་ལེ་དྲན་སོང་། ལགས་སོ་ལགས་སོ། སྐུ་ཚེ་རིང་བཀའ་དྲིན་ཆེ་ལ། དེ་ནས་ཞོར་དུ་ད་བདག་རང་ཉིད་ཀྱི་ཞིང་མ་ལ་ཁྱེད་ཀྱི་བསམ་ཚུལ་ར་ཅི་གསུང་རྒྱུ་ཡོད་ལ། ཚང་མ་ཨ་བུ་ཁོ་ལ་ཐུགས་ཁུར་དང་རྒྱབ་སྐྱོར་གང་མང་གནང་རོགས་ཞེས། བཀྲ་ཤིས་བདེ་ལེགས། ཨོ་ལགས་སོ། སྐུ་ཚེ་རིང་བཀའ་དྲིན་ཆེ་ལ། Thanks for watching.